ད་ང་ཚོ་ཏོག་ཙམ་ཉམས་པ་སླར་གསོ་བསྡད་ཡོད་རེད་ལ། ད་ནང་བཞིན་ཨ་ནི་གཅིག་མདུན་ལ་ཐོན་མཁན་རེད་པ། ཤུགས་ཆེན་པོ་ཐོན་བསྡད་མཁན། དྲ་ཐོག་ནས་ཐོན་བསྡད་མཁན་ཡོད་རེད། ད་ག་ནང་བཞིན་ལས་འགུལ་རང་སྤེལ་བྱས་ཐོན་བསྡད་མཁན་ཡོད་རེད། ཨ་ནི་གཅིག་ཁ་ཤས་ཀྱི་རྒྱབ་ལ་ཏོག་ཙམ་གཅིག་ཁ་ལོར་ད་དྲ་ཐོག་འདུག་པ་ལ་བཀའ་མོལ་གནང་ཡ་རེད། ཨ་ནི་རྒྱབ་ལོགས་ལ་ཡང་སོ་སོ་སོ་གི་མི་དེ་ཚོ་ལ་ཡང་གཅིག་ང་ཚོ་སེམས་གསོ་དང་ཐུགས་གསོ་བྱས་བྱས། རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་སྣ་ཁ་འདྲ་མི་འདྲ་མང་པོ་རེད། བྱས་ཙང་གི་གཅིག་གིས་གཅིག་ལ་སྐྱོན་བརྗོད་བྱས་བསྡད་ཡ་དང་། གཅིག་གིས་གཅིག་ལ་ཁ་གཡོག་བསྡད་ཡ་དང་། གཅིག་གིས་གཅིག་ལ་ཡ་ལག་སྤྲད་བསྡད་ཡ་དེ་མ་ཡིན་པ་བྱས་རེད་པ། ད་ང་ཚོ་འགྲོ་ས་འདི་ལམ་ཕྱོགས་འདི་གཅིག་བྱས། ནི་ཚེ་དེ་སོ་སོ་སོ་གི་འདྲ་མི་འདྲ་གནང་གི་ཡོད་རེད་པ། དེ་ལ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་བྱས་ནི་བསྔགས་བརྗོད་བྱས་མིན་འདི་ལ་སྐྱོན་བཙུགས་བྱས། ང་རང་ཚོ་ནང་ལོགས་ཀྱི་ཉམས་པ་སླར་གསོ་བྱས་ཕར་བཞག་ང་རང་ཚོ་གི་ཚོགས་པ་དེ་ཉམས་བཅུག་ཡ་གི་ལས་ཀ་དེ་མ་ཡིན་པ་དེ་ང་ཚོ་ཚང་མས་དགོངས་པ་བཞེས་དགོས་ཡ་དེ་ད་གཙོ་བོ་དང་གཙོ་བོ་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་དེ་རིང་ངས་ཞུ་ཡ་གཅིག་ལ། ད་ང་ཚོའི་ད་ལྟའི་སྐྱོན་བརྗོད་བྱེད་ཡ་དེ་རྩ་བའི་ཁྲིམས་དཔོན་རྣམ་པ་གསུམ་ལ་སྐྱོན་བརྗོད་གཅིག་པོ་བྱེད་ཀྱི་ཡོད། དེ་གསུམ་དེ་མེད་པ་བཟོ་དགོས་ཀྱི་ཡོད་ས། དེ་མ་གཏོགས་གཞན་པ་ལ་དབང་ཆ་གི་མེད་བཤད་མཁན་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཅིག་གིས་དེ་གཙོས་པའི་ད་ལྟའི་བཀའ་ཤག་འཛིན་སྐྱོང་གི་བྱེད་སྟངས་ཀྱི་ཐོག་ནས་ཡང་འགྲིག་གི་མི་འདུག་ཟེར་བ། འཛིན་སྐྱོང་གིས་དེ་འདྲ་དེ་འདྲ་དྲང་པོ་བྱེད་ཀྱི་མི་འདུག་ལས། ད་དེ་འདྲ་གི་ཡང་རྦད་སྲིད་སྐྱོང་སྤེན་པ་ཚེ་རིང་ནས་གཙོས་པའི་ལག་པ་འཆང་བསྡད་མཁན་ཅིག་ཡོད་རེད། ཁ་ཤས་ཀྱིས་ད་དེའི་གཡས་གཡོན་ཚང་མ་རེད་པ། སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁྲིམས་དཔོན་རེད། ད་དེའི་གཡས་གཡོན་གྱི་བཀའ་བློན་རེད། ད་ཚང་མ་མང་པོ་ཅིག་ལ་ཕར་སྐྱོན་བརྗོད་བྱས་ཤག་ཆགས་སྡང་ཉག་སྡང་བྱས་བསྡད་མཁན་ཅིག་ཡོད་རེད། བྱས་ཙང་གི་ད་ང་ཚོའི་ག་རེ་ཡིན་ན་དེ་སིས་ཊེ་མེ་ཊིག་རེད་པ། གཙང་མ་གཙང་རྐྱང་ཀི་ལེར་ཀཊ། ང་འདི་བར་དུ་ངའི་ལག་པ་འཆང་གི་ཡིན། ངས་འདི་བར་དུ་འཆང་གི་ཡིན་ལ་ཅིག་སོ་སོ་སོ་གི་གདོང་འགྲོ་མ་སོང་ན་ཚད་འགྲོ་མ་སོང་ན་རྒྱབ་ཆེ་རེད་པ། ཨ་ནི་ང་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་ན་རེད། ཡོ་བསྲང་བྱེད་ཀྱི་ཡོད་ན་རེད། ཉམས་པ་སླར་གསོ་བྱེད་ཀྱི་ཡོད་ན་རེད། དེ་མ་གཏོགས་ང་ཚོས་ཆགས་སྡང་ཉག་སྡང་བྱས་ནས་རེད་པ། ཨ་ནི་ཅིག་ག་རེ་གྲལ་མགོ་ལ་གྲལ་རྐང་གྲལ་རྔ་ལ་གྲལ་རྐང་ལ་དེ་འདྲ་ཅིག་ཏུ་བོད་བསྟན་པའི་བཟོ་དེ་འདྲ་བཟོ་འདྲ་བོ་བྱས་ན་ཨ་ནི་ང་ཚོ་འགྲིག་གི་མི་འདུག་བྱས་ཙང་ང་ཚོ་མཐའ་མ་དེ་ད་ང་ཚོ་གི་ག་ལ་བོར་ཅིག་ཡོད་རེད་པ། གྲུབ་འབྲས་རེད་པ། དེ་གས་ཐོན་ཡ་མེད་རྒྱུ་དེ་ད་ག་ཞིག་ང་རང་ཚོ་སྐད་རྒྱབ་བསྡད་བསྡད་རྒྱུ་འདྲ་བོ་ཞིག་མ་གཏོགས་ཁ་ཕྱོགས་དེ་ལ་སྙོབ་དགོས་ས་དེ་ལ་མ་སྙོབ་མཁན་གྱི་རྣམ་པ་འདྲ་བོ་ཅིག་ལ་འགྱུར་འགྲོ་གི་འདུག་བསམ་གྱི་འདུག་བྱས་ཙང་གི་འདི་ང་ཚོའི་དགོངས་པ་བཞེས་གཙོ་བོ་ཅིག་དེ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་བྱས་ཙང་གི་སོ་སོ་ག་བ་བར་དུ་ལྟ་བ་ལངས་ཕྱོགས་ག་བ་བར་དུ་ཡོད་ན་དེ་བར་དུ་སོ་སོ་ཤར་ཤར་ཤར་འགྲོ་ཡ་བྱས། སོ་སོ་སྙོབ་ས་གི་ལམ་པ་དེ་སླེབས་ཚར་ན་དེ་ནི་འགྲམ་ཤར་འགྲོ་བར་མི་འགྲོ་མཁན་དེའི་སྒང་ལ་འགྲོ་མཁན་དེའི་ཕར་འགྲོ་མཁན་དེ་ཚོ་ཚང་མ། ཨ་ནི་ཁོ་གུ་ཡངས་དང་གུ་ཤངས་རང་བྱས་ནས་ཕར་བཏང་བཞག་ཡ་མ་གཏོགས་སྐྱོན་བརྗོད་བྱས་བསྡད་མིན་པ་བྱས། ཡང་ཁ་ཤས་ཀྱིས་སྔོན་ལ་འགྲོ་མཁན་དེ་ཚོ་གིས་ཡང་ཁྱེད་ཚོ་ཡོང་གི་མི་འདུག་ང་ཚོ་འགྲོ་གི་མེད་ལབ་ཡ་མ་ཡིན་པ་བྱས། སོ་སོ་ག་བ་བར་དུ་འགྲོ་ཡ་གི་འདོད་པ་ཡིན་ན་ག་གི་བར་དུ་ལག་པ་འཆང་ཡ་གི་འདོད་པ་ཡིན་ན་འདི་བར་དུ་སོ་སོའི་ལག་པ་འཆང་རེད་པ། འོ་འདུག་བྱས་ན་ཨ་ནི་ང་ཚོ་ཅིག་ཁ་ཕྱོགས་འདི་ལ་ནུས་ཤུགས་མ་ཉམས་ཡ་རེད་པ། ང་ཚོ་གི་ཉམས་པ་སླར་གསོ་གི་ཚོགས་མི་གི་ནུས་ཤུགས་དེ་མ་ཉམས་ཡ་ལ་དེ་གི་ཕན་ཐོགས་དྲང་མོ་བཟོ་གི་རེད་བསམ་གྱི་འདུག་དེ་ནས་ད་ད་ལྟ་ང་ཚོའི་མང་པོ་ཅིག་གིས་སྙོབ་ཡ་དེ་ད་ད་ལྟའི་ཁྲིམས་དཔོན་ད་ལྟའི་ཟུར་པ་ད་ད་ལྟའི་ཟུར་པ་ཆགས་པ་རེད་པ། ཁྲིམས་རྩོད་པ་ཟུར་པ་ལབ་ཀྱི་ཡོད་ན་རེད། ཟུར་པ་དྭགས་པོ་བསོད་ནམས་ནོར་བུ་བ་ད་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་འདི་བར་དུ་ཅིག་ཏུ་བ་ལག་པ་འཆང་བྱས་ཞི་བ་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོའི་ད་ལྟའི་དེའི་ནང་ལོགས་ནས་ད་མང་ཆེ་བ་དེ་ཁམས་རིགས་མི་མང་དེ་དེ་ཙམ་མང་ང་ཡོད་དུས། ད་ང་རང་ཚོ་གིས་འགྱུར་བ་ཞིག་གཏང་དགོས་ཀྱི་འདུག་རེད་པ། རྙོག་དྲ་མང་པོ་ཅིག་ང་ཚོའི་སྦྲང་མ་ག་ཚད་ནས་ལེན་གྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དེ་འགྲིག་གི་ཡོད་ན། ཡང་སྒོས་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བཅའ་ཁྲིམས་ཀྱི་སྡེ་ཚན་དང་པོ་རྒྱལ་བ་རིན་པོ་ཆེ་གི་མཚན་གནས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ད་ལྟའི་ཁྲིམས་དཔོན་རྫུན་མ་གསུམ་དེ་དང་ད་དེ་གི་ཅིག་ཀ་ར་ཀོ་རྒྱུག་གི་ལས་ཀ་བྱེད་སྟངས་དེ་འགྲིག་གི་ཡོད་ན། ང་ཚོ་ཉམས་པ་སླར་གསོས་གཙོས་པའི་མདོ་སྟོད་རྒྱལ་གཅེས་མི་མང་ད་མང་ང་དེ་བྱེད་ཀྱི་འདུག་བ། དེ་མ་འགྲིག་ཡ་ཁྱད་ཡོད་མ་རེད་བསམ་གྱི་འདུག་དེ་ང་ཚོ་རེད་བ། དེ་ང་ཚོ་མདོ་སྟོད་རྒྱལ་གཅེས་མི་མང་གྱོང་རག་བཞག་ཡ་ཁྱད་ཡོད་མ་རེད། དེ་ཡག་པོ་ཆགས་ནས་ང་ཚོ་མདོ་སྟོད་རྒྱལ་གཅེས་མི་མང་ལ་ཕན་བཞག་ཡ་ཁྱད་ཡོད་མ་རེད། རེད་བ། ཁོ་ཡག་པོ་ཆགས་ན་བོད་ཆོལ་ཁ་གསུམ་ལ་རེད། མ་ཆགས་ན་བོད་ཆོལ་ཁ་གསུམ་ལ་རེད་མ་གཏོགས་དེ་གྱོང་དེ་མདོ་སྟོད་རྒྱལ་གཅེས་མི་མང་རག་བཞག་ཡ་ཁྱད་ཡོད་མ་རེད། བྱས་ཙང་གིས་ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། ཁ་མཆུ་མང་པོ་ཅིག་མདོ་སྟོད་ཀྱི་ཁ་མཆུ་ལེན་བསྡད་ཀྱི་འདུག་སྦྲང་མ་བཟོ་རོགས་བྱེད། དེ་ག་རེ་བྱས་ནས་ལེན་གྱི་ཡོད་རེད། དེ་ནས་སྦྲང་མ་བཟོ་འདྲ་བོ་དེ་ལེན། ད་ལེན་ན་འོ་ན་མདོ་སྟོད་ཆ་ཚང་དེ་དཔུང་གཅིག་ལ་སྒྲིག་ཕྱོགས་གཅིག་ལ་སྒྲིག་བྱས། བཟང་ན་བཟང་ཐག་ངན་ན་ངན་ཐག་ཕར་གཅོད་བྱས་ཅིག་སྦྲང་མ་ཞིག་ལེན་གྱི་ཡོད་ན་ཡང་ཁོ་གནས་ལུགས་གཅིག་རང་རེད། ད་ཡང་ཕ་གིའི་སྦྲང་མ་དེ་ལེན་ཚར་བའི་ཤུལ་ལ། ཡང་དེ་རྩོད་དེ་ཁག་གཉིས་དེ་ཡང་གཉིས་ཀའི་ནང་ལོགས་ལ་མདོ་སྟོད་ཀྱི་འགོ་ཁྲིད་སྣེ་ཁྲིད་དེ་རེད་བ། དེ་བྱས་དེ་ན་ནི་གང་འཚམ་བྱས་ནས་མར་རྡོ་ལ་བྱུགས་ན་མར་གྱོང་། རྡོ་མར་ལ་བྱུགས་ན་མར་གྱོང་རེད་དེ་རེད་བ། ད་འདི་ཡག་པོ་ཆགས་ན་རེད། སྡུག་ཅག་ཆགས་ན་རེད། ད་མདོ་སྟོད་ཀྱི་ཁ་ལོ་རྙོག་དྲ་བཟོ་འདྲ་བོ་ཅིག་མ་གཏོགས་ གཞན་པ་ཞེ་དྲག་མེད་དེ་བཟོ་འདྲ་དེ་འདྲ་ཡོང་གི་འདུག་རེད་བ། ད་འདི་ཁྲིམས་དཔོན་རྣམ་པ་མར་ཕབ་ཡ་དེ་ཁོ་རང་ཚོ་གི་ཁྲིམས་མཐུན་བྱས་ནས་ཁོ་རང་ཚོ་གི་ཕ་གི་ལ་ཉེས་ཆད་བཏང་། ཁོ་རང་ཚོ་ལ་ཕབ་ཡ་དེ་ཁོ་རང་ཚོ་མར་ཕབ་ཡོད་རེད། རེད་བ། ད་ནང་བཞིན་དེ་བ་གཅིག་ཁྲིམས་དཔོན་ཟུར་པ་འདྲ་བོ་དང་མང་པོ་ཅིག་ལ་བཅར་འདྲི་ཞུས་བྱས་ཡར་ཡོང་དགོས་རེད་ཟེར། དེ་ནོར་ཡོད་རེད་ཟེར་མང་པོ་བཤད་པ་རེད། ད་སུ་གང་ཅིག་ཡོང་ཕོད་ཡོད་མ་རེད། ཡོང་ཡས་ཀྱི་བློ་ཁོག་རྙེད་ཡོད་མ་རེད་ཁོ་ཚོ། རེད་བ། ག་བ་ག་དུས་ཁོ་ཚོ་ཡར་སླེབས་འགོ་བཙུགས་རེད། མདོ་སྟོད་ཀྱི་བླ་མ་རེད་བ། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ། བཅར་འདྲི་ཞུས་བྱས་སླེབས་ཡོང་གི་རེད་བ་ཁོ་ཚོ། དེ་ད་ལྟ་ཡར་ཡོང་ཡ་དེ་དང་དེ་ཡོང་ཡ་ཤུགས་ཆེན་པོ་ཆགས་ཡ་དེ་སུ་ཡིས་རེད། བཟོས་པ་རེད། མདོ་སྟོད་རྒྱ་ཆེའི་མི་མང་གི་བླ་མ་ཡིན་པ། བླ་མ་མདོ་སྟོད་རེད། མི་མདོ་སྟོད་རེད་ད། མདོ་སྟོད་ཀྱི་བླ་མ་རེད་མ་གཏོགས་དབུས་གཙང་གི་བླ་མ་མ་རེད། འོ་ཟམ་གདོང་རིན་པོ་ཆེ་གིས་དེ་བཅར་འདྲི་དེ་ཞུས་བྱས་ཡར་ཁྲིད་ཡོང་པ་རེད་བ། དེའི་རྐྱེན་བྱས་པའི་ཡར་ཡོང་པ་རེད་ལབ་ནས་འགྲིག་གི་ཡོད་རེད། དེ་བྱས་པ་བྱས་ནས་ཟམ་གདོང་རིན་པོ་ཆེ་རྒྱབ་ལོགས་བར་དུ་ང་སུ་ཡིན་སུ་གིས་བཀའ་བཏང་གི། ཟམ་གདོང་རིན་པོ་ཆེ་སུས་སྐད་ཆ་ཉན་གི་ངས་ཧ་གོ་མེད་ད། ཡིན་ནའི་ད་ལྟའི་ཁྲིམས་དཔོན་རྣམ་པ་གསུམ་ཡར་ཡོང་ཡ་དེ་ཟམ་གདོང་རིན་པོ་ཆེ་གིས་བཟོས་པ་རེད་ཟེར་བ། བྱས་ཙང་གི་ད་ང་ཚོས་ཁྲིམས་དཔོན་རྣམ་པ་བརྩི་དགོས་ན་ཟམ་གདོང་བརྩི་དགོས་རེད་བ། དེ་བ་དེ་དགོས་འདུག་ད་ནང་བཞིན་དྲ་ཐོག་ནས་ལུང་པ་མང་པོ་ཅིག་གི་ཁྲིམས་བཤད་བྱས། ས་ཀེ་ར་ལ་དང་ཨ་རི་དང་ཡུ་རོབ་དང་རྒྱ་གར་གྱི་ཁྲིམས་བཤད་ནས་འགྲོ་བསྡད་མཁན་རེད་བ། རྣམ་རྒྱལ་ཚེ་རྒྱལ་ལགས་རེད་བ། རྣམ་རྒྱལ་ཚེ་རྒྱལ་ལགས་ཀྱིས་དེ་ཁྲིམས་རྐྱང་རྐྱང་བཤད། ཡ་ནི་ཁྲིམས་བཤད། མ་ནི་ཁྲིམས་བཤད། རྒྱ་ཁྲིམས་བཤད། བོད་ཁྲིམས་བཤད། ལུང་པ་འདྲ་མི་འདྲ་གི་ཁྲིམས་བཤད་ནས། དུ་དེ་ཁུངས་སྐྱེལ་འགྲོ་བསྡད་པ་རེད་བ། དེ་དྲ་ཡག་པ་རེད་བ། ད་དྲ་ཡག་པ་གི་དེ་ཕྱོགས་དྲ་ཡག་པ་ཁ་ཤས་ཅིག་གིས་ཁྲིམས་དཔོན་རྣམ་པ་གསུམ་འགྲིག་གི་མི་འདུག་ཁྲིམས་རྫུན་ཡིན་ཞེ་པོ་བཤད་ཀྱི་ཡོད་རེད། ཕར་ཕྱོགས་དེ་དྲ་ཡག་རྣམ་རྒྱལ་ཚེ་རྒྱལ་གྱིས་དེ་འགྲིག་གི་ཡོད་ཟེར་ཁྲིམས་མཐུན་གྱིས་བཤད་བསྡད་ཀྱི་ཡོད་རེད། ད་ག་རེད། བྱས་ཙང་གི་ང་རང་ཚོ་མདོ་སྟོད་ཀྱི་འགྲིག་གི་མི་འདུག་རེད་བ། བྱས་ཙང་གི་མདོ་སྟོད་ཀྱི་དང་པོ། མ་སོ་སོ་ནས་ཡར་བརྩིས་ནས་ཡོང་དགོས་རེད། སོ་སོའི་མི་གིས་ག་རེ་བཤད་ཀྱི་འདུག་དེ་ནས་ཡར་བརྩིས་བྱས་ནས་ཕར་དེད་དགོས་རེད་བ། དེ་རེད། ད་ནང་བཞིན་དེ་རྡ་རམ་ས་གི་དེ་ཐུབ་བསྟན་ག་རེ་ཅིག་ལབ་ཡ་འགྲོ་དེ་ག་རེ་དཔོན་རེ་ཅིག་ལབ་ཡ་འགྲོ་དེ་ནས་ཡང་མདོ་སྟོད་ཀྱི་སྤོ་ལགས་ཁ་ཤས་ཅིག་ཡང་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་ལོ་རྒྱུས་དང་དེ་ནས་ཕྱོགས་བཤད་ལུང་བཤད་བྱས་ནས། དེ་ཚོ་སོ་སོའི་ལུང་པ་གི་མི་རེད་འདུག་བ། དེ་སོ་སོའི་ལུང་པ་གི་མི་སོ་སོའི་གི་གནོན་ཤུགས་སྐྱེད་ཀྱི་ཐོག་ནས་ལབ་ན་charity start from home རེད་བ། གལ་སྲིད་སྤྱི་ཚོགས་ཞབས་ཕྱི་ཞུ་དགོས་ན་སོ་སོ་ནང་ནས་འགོ་བཙུགས་དགོས་རེད་ལབ་དགོས་རེད། ད་ག་ནང་བཞིན་སྤྱི་ཚོགས་ལ་དྲང་བདེན་དང་ལྷག་བསམ་བདེན་པ་དགོས་ཀྱི་ཡོད་ན། དང་པོ་མདོ་སྟོད་ཁོ་རང་ནང་ལོགས་ནས་གཙང་མ་བཟོས་ནས་ཡར་འགྲོ་དགོས་ཀྱི་འདུག་རེད་བ། དྲ་ཡག་པ་ཡིན་ན་དྲ་ཡག་རྣམ་རྒྱལ་ཚེ་རྒྱལ་གཙང་མ་བཟོས་བྱས་དེ་ནས་ཡར་ཡོང་དགོས་ཀྱི་རེད། ད་ག་ནང་བཞིན་རྒྱུད་པ་ཡིན་ན་རྒྱུད་པ་གི་ཟམ་གདོང་རིན་པོ་ཆེ་ནས་ཡར་གཙང་མ་བཟོས་ནས་ཡོང་དགོས་ཀྱི་རེད། ད་ག་ནང་བཞིན་སྒར་བ་ཡིན་ན་སྒར་བ་གི་ཕ་གི་ཐུབ་བསྟན་ལེགས་བཤད་ནས་བྱས་ནས་ཡར་གཙང་མ་བཟོས་ནས་ཤོག་ད་ནི། དེ་མ་ཤེས་པ་བྱས་ར་ཕ་གིའི་དབུས་གཙང་ཨ་མདོ་ཟེར་ནས་བཤད་བསྡད་དེ་ང་ཚོ་རེད་མི་འདུག་ང་རང་ཚོ་མི་ཕ་གི་བསྡད་བྱས་རེད་ལབ་ནས་ཕ་གི་ཡར་བཤད་བསྡད་ཡོད་ར། ཕར་ཕྱོགས་ནང་ལྟ་དེ་བགྲོ་གླེང་ག་དུས་ཕྱིན་ན་མི་ལྔ་ཡོད་ན་གསུམ་མདོ་སྟོད་རེད། མི་བཞི་ཡོད་ན་གསུམ་མདོ་སྟོད་རེད། མི་གསུམ་ཡོད་ན་གཉིས་མདོ་སྟོད་རེད། རེད་བ། བྱས་ཙང་གི་འདི་ཕྱོགས་ངོས་ནས་མི་10ཡི་ལས་འགུལ་སྤེལ་གི་ཡོད་ན་བདུན་མདོ་སྟོད་རེད། བདུན་གྱི་ལས་འགུལ་སྤེལ་གི་ཡོད་ན་ལྔ་མདོ་སྟོད་རེད། མང་ཆེ་བ་དེ་མདོ་སྟོད་ཀྱི་རྙོག་དྲ་རེད་དོ་བ། བྱས་ཙང་གི་བཤད་ཀྱི་ཡོད་ན་དངོས་གནས་རྙོག་དྲ་དེ་ཡོད་ཀྱི་ཡོད་ན་མེད་ཀྱི་ཡོད་ན་དེ་མདོ་སྟོད་རེད་ཤག་བྱས་ཙང་གི་ད་ང་རང་ཚོ་མདོ་སྟོད་ཀྱི་གཙོ་བོ་འགན་འཁྱེར་བྱས་མདོ་སྟོད་ཀྱི་དང་པོ་མདོ་སྟོད་ཁོ་རང་ཚོ་གཙང་མ་བཟོས་བྱས། མདོ་སྟོད་སོ་སོ་གཙང་མ་བཟོས་བྱས་དེ་ནས་བོད་བསྟན་པ་ཆབ་སྲིད་ལབ་ཀྱི་ཡོད་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ཀྱི་ཡོད་ན་དེ་ལ་གཙང་མ་བཟོ་དགོས་ཀྱི་འདུག་མ་གཏོགས་རྙོག་དྲ་གཉིས་ག་བ་ཡིན་ན་སོ་སོའི་མི་ཕྱེད་ཀ་ཕྱེད་ཀ་བསྡད་བྱས། དེ་ནས་རྙོག་དྲ་འདུག་ཟེར་ནས་བཤད་བསྡད་བྱས། འདི་པར་དེ་ཆོལ་ཁ་གཞན་པ་དེ་ཚོ་ཡར་བཙུགས་བྱས། དེ་ཡག་པོ་མི་འདུག་བྱས་ཙང་གི་དེ་ངས་དེ་རིང་དེ་ད་བསམ་བློ་མང་པོ་ཅིག་བཏང་དུས། ག་པ་ལ་ཡིན་ན་རེད་བ། ད་ལྟའི་བར་དུ་མཐུན་མ་མཐུན་ག་བ་ཡིན་དགོས་ན། སྣེ་ཁྲིད་བསྡད་མཁན་ལབ་ཡོད་ན་རེད། ལས་འགུལ་སྤེལ་བསྡད་མཁན་མང་ཆེ་མདོ་སྟོད་བྱས་ཕྱོགས་གཉིས་ཀ་ནང་ལོགས་ནས་ག་བ་ཡིན་ན་རེད་བ། བྱས་ཙང་དེ་ང་ཚོ་གཙང་མ་བཟོ་དགོས་འདུག་བྱས་ཙང་མདོ་སྟོད་དེ་ཚོ་གིས་དང་པོ་སོ་སོའི་མདོ་སྟོད་ཀྱི་མི་གཙང་མ་བཟོ་དགོས་འདུག་དེ་ནས་ཆོལ་ཁ་གཞན་པ་ལ་ལག་པ་འཆང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡར་ལག་པ་འཆང་རེད་བ། སོ་སོ་ནང་ལོགས་ཐུག་པ་ཁོལ་བྱས་དེ་ནས་མི་ལ་ཕར་བཤད་བསྡད་ན་དེ་ཡོང་གི་མི་འདུག་བྱས་ཙང་གི་ང་རང་ཚོ་མི་ཁ་ལོར་ད་ཁ་ཤས་རྒྱུ་ལ་དགའ་བོ་ཡིན་གྱི་རེད། ཁ་ཤས་ཀྱི་གོ་གནས་དང་མིང་ལ་དགའ་བོ་ཡིན་གྱི་རེད། ཨ་ནི་འདས་ནི་མིང་ཅིག་རག་བསམ་འདས་ལ་འགྲོ། ཕ་ནི་མིང་ཅིག་རག་བསམ་ཕ་གི་ལ་འགྲོ། ཨ་ནི་ཡ་ནི་ཅིག་དཔེ་ལས་ཅིག་བསམ་ན་དེ་ཡར་འགྲོ་བྱས། ཕྱོགས་ག་བ་གང་ས་ལ་ཕྱིན་བྱས་ཨ་ནི་ཅིག་དེ་བྱས་བསྡད་ཀྱི་འདུག་བ། ད་ཅིག་ཁ་ཤས་ཅིག་མཁན་པོ་འདྲ་བོ་དང་དེ་འདྲས་རག་ས་རེད་བསམ་ན་ཡང་དེ་ལ་དཔག་པའི་སྐད་ཆ་ཅིག་བཤད་བྱས་ཡང་ཅིག་འགྲོ་བསྡད་མཁན་མང་པོ་ཡོད་རེད། རེད་བ། ཡང་ཁ་ཤས་ཅིག་གཞུང་ཞབས་ཀྱི་ཐོག་ནས་ཡང་འགྲོ་བསྡད་མཁན་དེ་ཚོ་ཡིན་ན་ད་རྐུབ་བཀྱག་ཅིག་རག་ས་རེད། དེ་ནི་ཡར་བྱས་བྱས་ངས་མགོ་གཉིས་མ་ཅིག་འཁྲབ་བྱས་པ་ང་མདོ་སྟོད་ཡིན་པ་བྱས་མདོ་སྟོད་ལ་ཕར་བཤད་བྱས་དེ་འདྲ་བྱས་ན་ཡང་རྐུབ་བཀྱག་རག་གི་འདུག་བསམ་བསྡད་མཁན་དེ་འདྲས་འགྲོ་བསྡད་མཁན་མང་པོ་ཡོད་རེད། རེད་བ། ད་ད་ལྟའི་ཟམ་གདོང་རིན་པོ་ཆེ་དང་རྣམ་རྒྱལ་ཚེ་རྒྱལ་ཟེར་ནོ་དེ་འདྲས་ཀྱི་རེད། ད་ནི་ཅིག་གདན་ས་ཁག་དང་ཡང་ལྟ་བུ་དགེ་བཤེས་ཁ་ཤས་ཡོད་རེད། ཡང་ཅིག་ཁ་ལོར། མཁན་པོ་འདྲ་བོ་ད་ལྟ་བུ་ནི་ཡ་གོ་གནས་རག་ས་རེད་བསམ་ན་ཡང་དེ་འདྲས་འགྲོ་བསྡད་མཁན་མང་པོ་ཡོད་རེད། རེད་བ། བྱས་ཙང་གི་ང་རང་ཚོ་མི་ང་རང་ཚོ་ལ་ལྟ་དགོས་དོ་སྣང་བྱེད་དགོས་འདུག་རེད་བ། དེ་མ་ཤེས་པ་བྱས་བྱས་ཨ་ནི་ཅིག་ཕལ་ཆེར་དེ་ཅིག་དབུས་གཙང་དང་ཨ་མདོ་དང་ཁམས་པ་གི་བར་ཡིན་པའི་བཟོ་འདྲ་ཕར་ཡག་པོ་བྱས་ནས་ལྟ་དང་ལས་འགུལ་དངོས་གནས་དེ་སྤེལ་གྱི་ནང་སུ་འདུག་འཛུལ་ཞུགས་བྱེད་བསྡད་མཁན་སུ་འདུག་བཤད་བསྡད་མཁན་སུ་འདུག་ལྟ་དང་། མདོ་སྟོད་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོས་དེ་བྱེད་དགོས་འདུག་ ད་ལྟའི་མདོ་སྟོད་བྱེས་བྱེས་མི་མང་གི་དང་པོ་མི་ལ་མཛུབ་གུ་མ་བཙུགས་སྔོན་ལ་རྡོག་རྡོག་ཁྱེད་རང་ཚོ་གི་མི་མཛུབ་གུ་བཙུགས་དགོས་ཀྱི་འདུག་རེད་བ། ཕ་གི་ལ་ཟམ་གདོང་རིན་པོ་ཆེ་ག་རེ་བཤད་ཡོད་རེད། བཅར་འདྲི་ག་འདྲ་ཞིག་སློང་ཡོད་རེད། ད་ཡང་ཁ་ཤས་ཀྱིས་བསམ་གྱི་ཡོད་རེད། འདི་ང་ཚོ་དགེ་ལུགས་ཀྱི་བླ་མ་རེད། ང་ཚོ་འདི་མང་ཆེ་བ་དགེ་ལུགས་རེད། ད་ཡང་ཁ་གྲགས་ན་ཡང་དགེ་ལུགས་ཞབས་འདྲེན་ཞུ་བསམ་དེ་འདྲ་བསམ་གྱི་ཡོད་ཀྱི་རེད་བ། འདི་འདྲ་བསམ་བློ་བཏང་གི་ཡོད་ན་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁྲིམས་དཔོན་རྫུན་མ་ཡིན་ན་རེད། སྲིད་སྐྱོང་རྫུན་མ་ཡིན་ན་ཇུས་གཏོགས་བྱས་ནས་བྱས་ཡ་མ་བྱས་ཡ་མ་ཚང་མ་བཞག་བཞག་དགོས་རེད། ཁྲིམས་དཔོན་འདི་ཚོ་དགེ་ལུགས་རེད། སྲིད་སྐྱོང་དགེ་ལུགས་རེད། རེད་བ། དེ་འདྲ་བྱས་ཡ་ཡག་པོ་མི་འདུག་བ། འགའ་ཞིག་འདི་ང་ཚོ་ཕལ་གཅིག་པ་རེད། མོ་མ་ཤེས་ཁོ་ཤེས་ཁོ་ཨ་མདོ་རེད། ཁོ་ཤེས་ཁོ་དབུས་གཙང་རེད་བསམ་གྱི་ཡོད་ན་ནོར་བ་རེད། ད་དེ་རྦད་ནོར་བ་རེད། སུ་ཡིས་ནོར་གྱི་ཡོད་ན་འདི་ནི་ཤེས་འོང་། མགོ་ག་བ་ནས་བཙུགས་ཀྱི་འདུག་རེད་བ། བྱུང་རྐྱེན་ག་བ་ནས་རེད་འདུག་ང་ཚོའི་སྨན་ཁང་ཅིག་ལ་བརྟག་དཔྱད་བྱས་ཡིན་པ་ཡིན་ན། ཁྱེད་རང་རྨ་དེ་ལ་ཡོད་ན་རྨ་དེ་མ་བལྟ་བ་བྱས་འདི་ག་འདྲ་ཞིག་ཆགས་སོང་། ཁྱིས་སོ་བརྒྱབ་སོང་བས། ཞི་མིས་སོ་བརྒྱབ་སོང་བས། བརྡབས་སོང་བས། ལེགས་འདུག་རྨ་དེ་ལ་ཡོད་རེད། སུས་སོ་བརྒྱབ་མིན་ཇུས་གཏོགས་ཡོད་མ་རེད་བ། ཡང་འདི་ག་རེ་ཁྱིས་སོ་བརྒྱབ་ན་འདི་ལ་དཔག་པའི་ཊི་རིཊ་མེན་ཊི་ཅིག་ཡོད་རེད། ཞི་མིས་སོ་བརྒྱབ་ན་ཞི་མི་ལ་སོ་བརྒྱབ་རྒྱུ་ལ་དཔག་པའི་ཁབ་རྒྱག་ཡ་དང་ག་རེ་ནས་སྔོན་འགོག་བྱེད་ཡ་ཡོད་རེད། ལྕགས་ཟུག་པ་ཡིན་ན་ཡང་ལྕགས་ཟུག་པ་ལ་དཔག་པའི་ཡང་ཊི་ཊི་ཁབ་རྒྱག་ཡ་ཡོད་རེད། ད་འདི་ནང་བཞིན་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ན་ད་ལྟ་འདི་ཚོ་ག་འདྲས་ཡོང་གི་འདུག་རྙོག་དྲ་འདི་ཚོ་ག་འདྲས་ཡོང་འདུག་རེད་བ། དེ་ང་ཚོས་ད་ཤེས་དགོས་ཀྱི་འདུག་ཧ་གོ་གི་འདུག་བ། དེ་ཤེས་བྱས་དེ་རྒྱབ་ལོགས་ནས་བཤད་བསྡད་མཁན་དེ་སུ་རེད་འདུག་སྣེ་ཁྲིད་ཡོང་མཁན་དེ་སུ་རེད་འདུག་བསྐྱར་གསོ་བྱས་ཡོང་མཁན་དེ་སུ་རེད་འདུག་དེ་ང་ཚོས་ལྟ་དགོས་ཀྱི་འདུག་དེ་མ་གཏོགས་ཨ་ནི་གཅིག་ཆེན་པོ་རྐྱང་རྐྱང་བཤད་བྱས་རེད་བ། ཁེ་ས་བཅད་མེད་མཁན། ཨ་ནི་འདུག་དབང་རྐྱང་རྐྱང་གནང་བསྡད་ན་ཨ་ནི་ཡོང་མི་འདུག་སུ་ལ་སྐྱོན་བརྗོད་བྱེད་རྒྱུ་ན་དེ་བྱས་ད་རེད་བ། སུ་གིས་བྱས་སོང་། སུ་གིས་བྱས་ནས་ཡོང་སོང་། རྣམ་རྒྱལ་ཚེ་སྐྱིད་ཀྱིས་ག་རེ་ག་རེ་བཤད་སོང་རེད་བ། ཚུར་ཕྱོགས་དེ་ལ་ཡང་དྲ་ཡ་པ་ཁ་ཤས་ག་རེ་ག་རེ་བཤད་འདུག་ཧ་གོ་གི་རེད་བ། ཨ་ནི། བྱས་ཙང་གི་ང་རང་ཚོ་མི་ཁ་ལོར་ད་ཁ་ཤས་རྒྱུ་ལ་དགའ་བོ་ཡིན་གྱི་རེད། ཁ་ཤས་ཀྱི་གོ་གནས་དང་མིང་ལ་དགའ་བོ་ཡིན་གྱི་རེད། ཨ་ནི་འདས་ནི་མིང་ཅི་རག་བསམ་འདས་ལ་འགྲོ། ཕ་ནི་མིང་ཅི་རག་བསམ་ཕ་གི་ལ་འགྲོ། ཨ་ནི་ཡ་ནི་ཅིག་དཔེ་ལས་ཅིག་ཏུ་བསམ་ན་དེ་ཡར་འགྲོ་བྱས། ཕྱོགས་ག་བ་གང་ས་ལ་ཕྱིན་བྱས་ཨ་ནི་ཅིག་དེ་བྱས་བསྡད་ཀྱི་འདུག་བ། ད་ཅིག་ཁ་ཤས་ཅིག་མཁན་པོ་འདྲ་བོ་དང་དེ་འདྲས་རག་ས་རེད་བསམ་ན་ཡང་དེ་ལ་དཔག་པའི་སྐད་ཆ་ཅིག་བཤད་བྱས་ཡང་ཅིག་འགྲོ་བསྡད་མཁན་མང་པོ་ཡོད་རེད། རེད་བ། ང་ཚོས་སྐྱོན་འདི་འདི་རེད་ལབ་ཅེས་མེད་སྐྱོ་ཅེས་ལ་ནི་མི་རེ་གི་སྐད་ཆ་རེ་བཤད། མི་རེ་གི་ལངས་ཕྱོགས་རེ་འཁྱེར། ལྟེ་བ་འདི་ག་བ་རེད་འདུག་བྱུང་ས་འདི་ག་ནས་བྱུང་གི་འདུག་སུས་ཤེས་ཀྱི་འདུག་འདི་ང་ཚོ་ཧ་གོ་དགོས་ཀྱི་འདུག་རེད་བ། འོ་ན་ཡང་ཁ་ཤས་ཀྱིས་བསམ་གྱི་ཡོད། འདི་ད་ལྟ་འདི་འདི་ཆོལ་ཁ་དང་ཆོས་ལུགས་ཀྱི་ཅེས་མ་རེད། ཆོལ་ཁ་ཡི་ཆོས་ལུགས་མེད་ན་ང་ཚོས་ལས་འགུལ་ཅིག་ག་རེ་སྤེལ་ན་ཆོལ་ཁ་གསུམ་གྱི་མི་ཡོད་ད། ཆོལ་ཁ་གསུམ་གྱི་མི་ཡོད་ད། ཆོལ་ཁ་གསུམ་གྱི་མི་ཡོད་མེད་ཤེས་དགོས་ཀྱི་མ་རེད། དེ་ང་ཚོ་བོད་པ་གི་མི་ཡོད། བོད་པ་ལྔ་ཡོད། བོད་པ་10་ཡོད་རེད་བ། དེ་མིན་ན་ང་ཚོ་ཉམས་པ་སླར་གསོ་གི་མི་10་ཡོད། མི་ལྔ་ཡོད། ཕར་ཕྱོགས་དེ་སྤྱི་སེམས་སྤུངས་ས་ལབ་ཀྱི་ཡོད་ན་རེད། རྩ་དོན་གླིང་ལབ་ཀྱི་ཡོད་ན་མི་10། དེ་ང་ཚོ་ཆོལ་ཁ་གསུམ་ལ་ནི་བཤད་བསྡད་ཀྱི་འདུག་བ། ཆོལ་ཁ་གསུམ་གྱི་མི་ཡོད། ལས་ཀ་ག་རེ་བྱས་ན་དེ་ག་རེ་ཡོད། Because you have a conscience. ཁྱེད་རང་ལ་འདི་ཡོད། གནོང་འདི་ཡོད་རེད་བ། ཆོལ་ཁ་གསུམ་ཡོད། ཆོལ་ཁ་གསུམ་གྱི་མི་ཡོད་ལ་འདི་བཤད་བསྡད་ཀྱི་ཡོད་རེད་བ། དེ་ང་ཚོས་ཆོལ་ཁ་གསུམ་གྱི་གཅིག་ཚང་མ་ཚང་གི་ཆ་རྐྱེན་བསྐྲུན་མེད་བ། ད་ལྟ་བར་དུ། དེ་མི་ལྟ་བ་ལངས་ཕྱོགས་མཐུན་མ་མཐུན་ད། དེ་གི་གང་འགྲོ་གི་ཡོད་རེད་བ། ཁོ་ལྟ་བ་འདི་ལ་ཕྱོགས་མཐུན་མཁན་དེ་ལ་ཆོལ་ཁ་གང་ཟག་གཅིག་གིས་མཐུན་དགོས་ན་འགྲིག་གི་ཡོད་རེད། བོད་ཆོལ་ཁ་གསུམ་གྱིས་མཐུན་དགོས་ན་འགྲིག་གི་ཡོད་རེད། དེ་དང་པོ་ནི་སོ་སོའི་འཐེན་འཁྱེར་བྱེད་ཡས་ཀྱི་ཀུན་སློང་དེ་འོག་ལ་ཡོད་རེད་བ། ཨ་ནི་མདུན་ནས་བཤད་དུས་ཆོལ་ཁ་གསུམ་ཡོད་ད། ཆོལ་ཁ་གསུམ་ཡོད་ད་བཤད་དུས་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་ཡིན་གྱི་ཡོད་ན་རེད་བ། ཁོ་ཡིན་ནི་ཡིན་སྟངས་བྱས་རེད་བ། དེ་མེད་ན་སོ་སོ་མིས་བཀར་དགོས་ཀྱི་འདུག་རེད་བ། ད་ད་ལྟ་འདི་ནང་དུ་ད་ལྟ་འདི་ཁྲིམས་དཔོན་གསུམ་རྫུན་མ་རེད། རྫུན་མ་རེད་ཅིག་མང་པོ་མང་པོ་བཤད་བསྡད་དེ་ག་རེ་ག་རེ་བྱུང་ཡོད་རེད། རེད་བ། དེ་ནང་འགན་གཙོ་བོ་ཁྱེར་ནས་བཤད་འགྲོ་དེ་ངས་ད་ང་རང་ཚོ་ཧ་གོ་གི་རེད་བ། ད་ནང་བཞིན་ཁ་སང་ད་ལྟ་དེ་མཁན་པོ་བསོད་ནམས་བསྟན་འཕེལ་ལ་གཅིན་པ་ཚ་བོ་ཤོད་ཀྱི་ཡོད་ལབ་དེ་ངས་དེ་དེའི་ཡང་པ་བ་ཁམས་པ་ཡིན་ཤེས་ཀྱི་འདུག་བ། རེད་བ། བྱས་ཙང་དེའི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གཙོ་བོ་བྱས་བྱས་སྣེ་ཁྲིད་འགྲོ་དེ་ངས་གཅིག་རེད་བ། དེ་བཤད་ད་ནི། དེ་ཚོ་ལ་ཁས་ལེན་མི་དགོས་རོགས་ཟེར་བ། ད་ང་སོ་སོའི་མིག་གིས་བྱེད་ཀྱི་ཡོད་རེད། དེ་ནས་གཅིག་ཕར་བཤད་དོན་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ཡོད་པའི་བཟོ་འདྲ་བཤད་དེ་དེ་ཆོ་མི་འདུག་རེད་བ། བྱས་ཙང་གི་ད་ད་ལྟ་ང་ཚོའི་གལ་སྲིད་ནུས་ཤུགས་དེ་ཆེར་བཏང་དགོས་ཡོད་ན་དང་པོ་སོ་སོ་མི་སྐྱོབ་དགོས་འདུག་གོ། སོ་སོ་མི་མགོ་སྐྱོབ་རེད་བ། ཨ་ནི་མིས་མི་ལ་སྐྱོན་བཙུགས་དགོས་འདུག་སོ་སོ་མི་ཕ་ནས་ཀྱི་རྒྱབ་ལོགས་ནས་རྦད་མེ་བཀོད་བཀོད་བྱས་ནས་སྣུམ་བླུགས་ཙག་སྒྲ་སྤར་ཤིང་བླུགས་དེ་ཡོད་རེད། འདི་མ་ལབ་པ་བྱས་ཨ་ནི་འབར་མཁན་དེ་མེ་འབར་གྱི་འདུག་ལབ་དེ་ན་ག་རེ་བྱེད་དགོས་རེད་ད། མེ་སྤར་མཁན་སུ་རེད་འདུག་སྣུམ་བླུགས་མཁན་སུ་རེད་འདུག་ཙག་སྒྲ་སྤར་མཁན་སུ་རེད་འདུག་འོང་འདི་ལྟ་དགོས་རེད་ད། རེད་བ། ཟམ་གདོང་རིན་པོ་ཆེ་གིས་བཅར་འདྲི་ག་རེ་ཞུས་སོང་། ཟམ་གདོང་རིན་པོ་ཆེ་བཅར་འདྲི་སྔོན་མ་ཞུས་ཡོད་ན་རྗེས་མ་ཞུ་དགོས་ཀྱི་རེད་བ། ད་ཁྲིམས་དཔོན་རྣམ་པ་ཡར་སླེབས་ཡོད་རེད། སླེབས་པ་དེ་འགྲིག་པ་རེད་པས། ག་འདྲས་རེད། སླེབས་སྟངས་འདི་རེད་པས་ཟེར་ནས་དྲིས་དགོས་ཀྱི་རེད་བ། འདི་བྱེད་མཁན་མི་འདུག་བ། ད་ག་ནང་བཞིན་རྣམ་རྒྱལ་ཚེ་སྐྱིད་འདི་གང་ཤེས་མཁན་མི་འདུག་བ། ད་ཁ་སང་འདི་གྲོས་ཚོགས་ཚོགས་པའི་སྐབས་སུ་སྤེན་པ་ཚེ་རིང་ག་རེ་བཤད་ཀྱི་ཡོད་རེད། རྒྱ་གར་ཁྲིམས་ལྟ་ཡ་ཡོད་མ་རེད་ལོ། རྒྱ་གར་ཁྲིམས་ལྟ་ཡ་མེད་ན་རྣམ་རྒྱལ་ཚེ་སྐྱིད་རྒྱ་གར་ཁྲིམས་ག་ཅིག་འགྲེལ་བཤད་རྒྱབ་འགྲོ་བསྡད་ཡོད་རེད། རེད་བ། དེ་ང་ཚོ་ཧ་གོ་དགོས་ཀྱི་འདུག་གནད་འགག་ཅིག་ཧ་མ་གོ་བ་བྱས་བྱས་ཨ་ནི་བཤད་བསྡད་ན། དེ་ང་ཚོ་ཆོ་མི་དགོས་རོགས་བྱས་བྱས་བ། གང་འཚམ་ཅིག་ནི་ཕར་ཕྱོགས་དེ་ལྟ་ན་ཁམས་པ་ནག་པོ་ཆགས། ཚུར་ཕྱོགས་དེ་ལྟ་ན་ཁམས་པ་ནག་པོ་ཆགས། ག་པར་ལྟ་ན་ནག་པོ་ཚུར་བཞག་ན་ཁམས་པ་ཆགས་འདུག་ བྱས་ཙང་འདི་དགོས་ཡ་མེད་རྒྱུ་ལས་ཀ་ཞིག་རེད་བ། གལ་སྲིད་བྱེད་ཀྱི་ཡོད་ན་བྱེད་སྟངས་ཤེས་པ་བྱེད་བྱེད་མཁས་པོ་ཁོང་བྱེད་དགོས་རེད། ད་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་དེ་བཀའ་བློན་གསུམ་བསྐོས་རེད། ཏོག་ཏོག་གི་བུ་མོ་གསུམ་ཡར་བསྐོས་བཞག་རེད། གཞན་པ་ཚོ་ལངས་མི་འདུག་འདི་ཁ་ཤས་སྔོན་ནས་ད་ཁོ་རང་ཚོ་གིས་ང་ལ་མ་བླུག་ད་ལྟའི་ཆ་ནས་འདི་རྙོག་དྲ་ཚ་བོ་འདུག་སྤེན་པ་ཚེ་རིང་གི་སྲིད་སྐྱོང་དེ་རྙོག་དྲ་ཚ་བོ་འདུག་ང་ལངས་ཀྱི་མེད། བྱས་ཙང་གི་མ་བླུག་ལབ་ནས་ཁོ་རང་ཚོ་གིས་རྐུ་མ་བྱས་ཡོད་ན་རེད། ཡིན་ན་ཡང་འདི་མིན་ན་ཡང་ཕར་ཕྱོགས་ཁོ་རང་ཚོ་གིས་ཨོ་ད་ལྟའི་ཆ་ནས་ད་སྤེན་པ་ཚེ་རིང་ལགས་རྒྱབ་ལོགས་ལ་ང་ཚོའི་ཆོལ་ཁ་མེད་འགྲོ་ན་དེ་ཟང་ངེ་ཟིང་ངེ་ཚ་བོ་འདུག་ནི་ང་ཚོའི་མི་དེ་ཚོ་ཞབས་འདྲེན་ཞུས་ཙམ་བཀག་ནས་ད་ང་ཚོའི་མདོ་སྟོད་མི་གསུམ་ཡར་བཏང་བཞག་བུ་མོ་གསུམ། མདོ་སྟོད་ཀྱི་བུ་མོ་གསུམ་ཡར་བཏང་། མདོ་སྟོད་ཀྱི་བུ་མོ་གསུམ་དེ་ཡར་བཏང་ཡོད་རེད། ད་འདི་ལ་དགག་པ་རྒྱག་མཁན་སུ་རེད། མདོ་སྟོད་རྒྱབ་སྐྱོར། ད་སྤེན་པ་ཚེ་རིང་ལགས་ཀྱི་ཕའི་བཀའ་ཤག་ནང་མདོ་སྟོད་བུ་མོ་གསུམ་ཡོད་རེད། དེའི་བུ་མོ་གསུམ་དེ་ད་མདོ་སྟོད་མི་མང་ཞུས་ཡོད་རེད། ཆོ་མི་འདུག་བ། སོ་སོ་མི་ཡར་འགྲོ་མ་བཅུག་རེད་བ། ཕྱོགས་ག་ནས་འགྲོ་ན་དེ་མིན་ན་འགྲོ་བཅུག་དགོས་རེད། ཚུར་ག་ནས་འགྲོ་ན། ད་འདི་བྱེད་ཀྱི་ཡོད་མ་རེད། རེད་བ། མི་ཚོ་སྤྱང་པོ་འདུག་བ། སོ་སོ་མི་བཀག་བཞག་ད། ད་ལྟའི་རྙོག་དྲ་འདི་དང་ཟང་ཟིང་འདི་དང་ང་ཚོ་གི་མི་བཀའ་བློན་འཁོད་པ་ལས་མ་འཁོད་ན་དགའ་གི་འདུག་བསམ་ཀྱང་ཁོ་རང་ཚོ་བཀག་ཡིན་ན་རེད། དེ་མིན་ན་བཞེངས་མཁན་དེ་ཚོ་གིས་ང་མ་བླུག་ང་ལ་འོས་མ་བླུག་བ་ལས་ཁོ་རང་ཚོ་གི་འབྲེལ་བ་ཡོད་རྒྱུ་ཁ་ཤས་ལབ་ཡོད་ན་མ་གཏོགས་འོས་23མ་རག་ཡ་ཁེ་ཀུ་ཅི་ཡོད་མ་རེད། ད་ད་ལྟ་དེ་མ་རག་རྒྱུ་ཁ་ཤས་ཤིག་འདུག་བ། ཁ་སང་མི་གཉིས་མ་ཚ་ཚ་བར་བ་འོས་བསྡུ་བྱས་བྱས། དེ་གཉིས་ཀྱིས་གལ་སྲིད་ཁོ་རང་ཚོ་གིས་གལ་སྲིད་བཞེངས་འདོད་ཞེ་པོ་ཡོད་ན། སྤེན་པ་ཚེ་རིང་ལགས་ཀྱིས་བཤད་ནས་རག་གི་རེད་ལབ་ཁོ་རང་ཚོ་གིས་འདུག་རེ་བ་བརྒྱབ་ན་འོས་23%རག་གི་རེད། ནི་ལངས་མ་སོང་བ། ད་ཡོད་མ་མདུན་དེ་ལ་མདོ་སྟོད་བུ་མོ་གསུམ་ཡར་འགྲོ་ཡོད་རེད། བཏང་ཡོད་རེད། ཁོ་རང་ཚོ་འགྲོ་ཡོད་རེད། མདོ་སྟོད་ཀྱིས་བཏང་ཡོད་རེད། རེད་བ། ད་ད་ལྟ་འདི་ལ་དགག་པ་རྒྱག་མཁན་སུ་རེད། མདོ་སྟོད་རེད། རྒྱ་རི་སྒྲོལ་མ་ངུ་གི་འདུག་ཐར་ལམ་སྒྲོལ་མ་རྒན་གོག་རེད་ཤག་གཅིག་གཅིག་མ་གཉིས་གཉིས་མ་རེད་ཤག་ལབ་ནས། སྐྱོན་འཛུགས་དེ་ཚང་མ་མདོ་སྟོད་རེད་དོ། སོ་སོ་རྐང་པ་སྒང་ལ་སོ་སོ་རྡོ་གཞུ། རེད་བ། སོ་སོ་གི་རྡོ་གཞུ། མི་གིས་སོ་སོ་སྒང་ལ་རྡོ་གཞུ། ཆོ་མི་འདུག་བ་ནི། བྱས་ཙང་ད་ང་ཚོ་འདི་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་དངོས་གནས་ཡག་པོ་བཞེས་དགོས་ཀྱི་འདུག་ད། བྱས་ཙང་མདོ་སྟོད་དེ་ཚོ་རེད་བ་ད། སྤྱི་ཚོགས་ཀྱི་རྙོག་དྲ་བང་མ་ལེན་དགོས་ཀྱི་ཡོད་ན། འགན་འཁྱེར་དགོས་ཀྱི་ཡོད་ན་དང་པོ་སོ་སོ་གི་མི་གཙང་མ་བཟོས་བྱས་དེ་ནི་མི་མི་གཙང་མ་བཟོས་རེད་བ། དེ་བཟོས་དགོས་ཀྱི་མེད་ན། བཅའ་ཁྲིམས་ཀྱི་དེ་དགོངས་དོན་གྱི་བཅའ་ཁྲིམས་ཀྱི་ལེའུ་དང་པོ་ཁོ་ར་རྒྱལ་བ་རིན་པོ་ཆེ་མཚན་གནས་བཞག་ཡོད་རེད། དེ་འགྲིག་གི་ཡོད་ན་དེའི་འོག་ལ་བོད་ཆོལ་ཁ་གསུམ་ནང་ཆོལ་ཁ་གཉིས་འགྲིག་གི་ཡོད་ན་མདོ་སྟོད་མ་འགྲིག་ཡ་ཁག་པོ་ཅིག་ཡོད་མ་རེད། རེད་བ། མར་ཚར་ན་མཉམ་ཚར་རེད་མ་གཏོགས་མདོ་སྟོད་སྔོན་ལ་ཚར་ཡ་ད། ཡར་འགྲོ་ན་མཉམ་འགྲོ་རེད་མ་གཏོགས་མདོ་སྟོད་གོང་ལ་སླེབས་ཡ་གལ་ཡོད་མ་རེད། རེད་བ། ད་ག་བ་ཡིན་ན་ཞིབ་ཤེས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ད་ངས་ད་ལྟ་འདི་ཉམས་པ་སླར་གསོ་འདི་ན་མང་ཆེ་བ་མདོ་སྟོད་རེད་ཤག་ད་ནང་བཞིན་ལས་འགུལ་ག་བ་སྤེལ་ན་མང་ཆེ་བ་མདོ་སྟོད་རེད་ཤག་རེད་བ། ཕར་ཕྱོགས་དེ་དར་ནག་ཚོགས་པ་ལབ་ཀྱི་ཡོད་ན་རེད། སྤེན་ཚེ་ཤོག་ཁག་ལབ་ཀྱི་ཡོད་ན་རེད། དེ་ནང་ལས་འགུལ་ག་རེ་སྤེལ་ན་མང་ཆེ་བ་མདོ་སྟོད་རེད་ཤག་དེ་ནི་གཏུག་ས་སུ་འདུག་མདོ་སྟོད་ཉིད་རེད་དོ། ལག་ཆ་ལ་མ་སོང་ན་མདོ་སྟོད་རེད་དོ། ཕར་ཕྱོགས་ནས་མདོ་སྟོད་རེད། འདི་ནས་མདོ་སྟོད་རེད། དེ་ནི་ག་རེ་མདོ་སྟོད་ལྐུགས་པ་ཞེ་པོ་རེད། བོང་གུ་ནང་བཞིན་སུ་ཁྲིད་ན། འོ་ན་མདོ་སྟོད་ག་རེ་ལྷག་བསམ་ཞེ་པོ་ཡོད་རེད་པས། འདི་ང་ཚོ་ཧ་གོ་དགོས་འདུག་བྱས་ཙང་མདོ་སྟོད་རྒྱལ་གཅེས་མི་མང་འདི་ཧ་གོ་ཡ་གལ་ཆེན་པོ་རེད་ཤག་ལག་པ་འཆང་གི་ཡོད་ན་སོ་སོ་མི་ནས་འཆང་རོགས། ཨ་ནི་ཕར་གཙང་མ་བཟོས། འཆང་གི་མེད་ན་བཞག་ཨ་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་རྒྱལ་བ་རིན་པོ་ཆེ་ནས་འགྲིག་གི་ཡོད་ན། ཁྲིམས་དཔོན་རྣམ་པ་གསུམ་འགྲིག་གི་ཡོད་ན་རེད། སྤེན་པ་ཚེ་རིང་འགྲིག་གི་ཡོད་ན་ང་ཚོ་མ་འགྲིག་གི་མི་འདུག་བ། འདི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ཡོད་ཚད་ཚང་མ་ལག་པ་འཆང་། ཡོད་ཚད་ཚང་མ་སྒང་ལ་ཇུས་གཏོགས་བྱེད། ཨ་ནི་ལཱསི་དེ་ལ་སོ་སོ་ནང་འཁྲུག་རྒྱབ་རེད་བ། ཕར་ཕྱོགས་དེ་མི་ལ་སྐྱོན་བཙུགས་ནས་བཙུགས་དགོས་རེད་བ། མདུན་ལ་ཐོན་མཁན་དེ་བཙུགས་དགོས། མདུན་ལ་ཐོན་མཁན་སུ་རེད། མདོ་སྟོད་རེད་དོ་རེད་ཡ། ཚུར་བཙུགས་དགོས་རེད། ཚུར་བཙུགས་ན་ཚུར་ནག་པོ་སུ་ཆགས། མདོ་སྟོད་ཆགས་ཀྱི་ཡོད་རེད་ནི། འདི་ཕྱོགས་སུ་ཁེལ་མི་འདུག་བ། བྱས་ཙང་ད་མདོ་སྟོད་རྒྱལ་གཅེས་མི་མང་། ད་ལྟའི་མདོ་སྟོད། ལྡི་ལི་ཆུ་བཞི་སྒང་དྲུག་གི་མདོ་སྟོད་དེ་ལ་ད་ད་ལྟའི་མགོ་ལོག་པད་མ་བཟང་པོ་འདྲ་བོ་བྱས་ནས་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ལབ་ཀྱི་འདུག་བ། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཇིགས་སྐུལ་རིང་ལུགས་ཚོགས་པ་ལབ་མཁན་དེ། རྒྱ་ནག་གི་གཞོན་ནུ་དེ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་རེད་ལབ་ནས་བཤད་མྱོང་ཡོད་མ་གཏོགས་གཞན་པ་བཤད་མྱོང་ཡོད་མ་རེད་ད། ཨོ་ཡིན་ངས་དེ་མ་ཉེས་ཁ་གཡོག་བྱས་མེད་ད། མགོ་ལོག་པད་མ་བཟང་པོ་ལ་རེད་པ། དེ་ད། ཁོ་རང་འདི་ནང་བཤད་འདུག་བ། ལྡི་ལི་ཆུ་བཞི་སྒང་དྲུག་འཇིགས་སྐུལ་རིང་ལུགས་པའི་ཚོགས་པ་ལྡི་ལི་ཆུ་བཞི་སྒང་དྲུག་བཤད་རེད། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་འཇིགས་སྐུལ་རིང་ལུགས་པ་རེད་ལབ་མཁན་དེ། རྒྱ་མི་གི་གཞོན་ནུ་ཚོགས་པ་ལ་ལབ་ཡོད་རེད་མ་གཏོགས་གཞན་པ་ལབ་མྱོང་ཡོད་མ་རེད་ད། ད་ད་ལྟ་དེ་མགོ་ལོག་པད་མ་བཟང་པོ་གིས། མདོ་སྟོད་ཆུ་བཞི་སྒང་དྲུག་ལྡི་ལི་ལ་ཡོད་བསྡད་པ་དེ་ལས་ཁུངས་ཨ་མ་རེད་བ། འཇིགས་སྐུལ་རིང་ལུགས་པ་རེད་ལབ་རོགས་ད། དེ་ལ་ཁྱེད་ཚོ་གོ་མི་འདུག་བ། ཁ་སང་དེ་རྒྱ་གར་གྱི་ཀོང་རེས་ཀྱི། ད་ལྟ་ཆབ་སྲིད་པ་རྙིང་པ་སལ་མཱན་ཁུར་ཤི་གིས་དེབ་ཅིག་བཏོན་རེད། འདི་ནང་ལོགས་ག་རེ་བཤད་ཡོད་རེད། ISIS དེ་ཁ་ཤས་ཀྱི་འཇིགས་སྐུལ་རིང་ལུགས་ཚོགས་པ་དང་ཧིན་དུ་གི་ད་ལྟ་ཡང་ཧིན་དུ་གི་ལྟ་བ་འཁྱེར་བསྡད་མཁན། ཧིན་དུ་གི་མི་རྡུང་བསྡད་མཁན་ཅིག་ང་ཚོ་Valentine's Day རེད། Christmas བེད་སྤྱོད་བཏང་མ་བཅུག་བྱས་རྡུང་བསྡད་མཁན་དེ་ཚོ་དང་གཅིག་པ་རེད་ཟེར་ནས་ཁོས་སྐད་ཆ་བཤད་ཡོད་དུས། སལ་མཱན་ཁུར་ཤི་གི་ནང་བེད་ཁོ་རང་ཧིན་དུ་མི་ཡོང་བྱས་སྐྱོབ་སོང་། ནང་ཁོ་རང་རྡོབ་རྩོ་ལོས་སོང་བ། ད་ད་ལྟ་དེ་མགོ་ལོག་པད་མ་བཟང་པོ་གིས་ལྡི་ལི་ཆུ་བཞི་སྒང་དྲུག་འཇིགས་སྐུལ་རིང་ལུགས་པའི་ཚོགས་པ་རེད་ལབ་ནས་བཤད་ཀྱི་ཡོད་རེད། དེ་ང་ཚོ་གས་ཚོགས་པ་སྐད་མི་འདུག་བ། གས་ཧ་གོ་མི་འདུག་བ། མི་གོ་བ་ཡ་ནི་ཡ་ཆེན་པོ་གཅིག་ལ་བཤད་བྱས་ཕོག་ཡ་ཁྱོན་ནས་མེད་དེ་སྐྱོ། ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་ན་མདང་དགོང་རང་བྱེད་ཀྱི་ཡོད་རེད་བ། ད་མདང་དགོང་བོད་ནང་དུ་བ་ཡིན་ན་མདའ་འཛིང་འདུག་ད། རྦད་ཁོ་རང་ད་ཟླ་བ་ཟ་འགྲོ་གི་རེད་ཟེར། ད་ལབ་ནས་རྦད་ཁོ་རང་ཧ་ཡང་རྡུང་སྐད་རྒྱབ་ངུ་ཤག་རྒྱབ་བྱས་པ་རེད་པ། ཟླ་བས་གོ་གི་རེད་པས། ཉི་མས་གོ་གི་རེད་པས། འཛམ་བུ་གླིང་གོ་གི་རེད་པས། ད་འདི་བཟོ་འདྲ་ཆགས་ཏེ་ང་ཚོ་གིས་སྐྱོན་བརྗོད་བྱས་བྱས་རེད་པ། སོ་སོ་གི་མདུན་ལ་སོ་སོ་ལ་དེ་འདྲ་བཤད་བསྡད་རྒྱུ་འདི་ང་ཚོ་ཧ་གོ་གི་མ་རེད། ལྡི་ལི་ཆུ་བཞི་སྒང་དྲུག་གི་རྒྱུན་ལས་འདི་ཚོ་ཧ་གོ་གི་མ་རེད། ད་ག་ནང་བཞིན་ལྡི་ལི་ཆུ་བཞི་སྒང་དྲུག་ཡིན་ལབ་བསྡད་མཁན་ཆུ་བཞི་སྒང་དྲུག་རྙིང་པ་ཡིན་ལབ་ཀྱི་འདི་ཚོ་མགོ་ཚོས་ཀྱི་མ་རེད། ཉན་ཤེས་ཀྱི་མ་རེད། རེད་བ། མུ་ག་ཆེན་པོ་དེ་འདྲ་ལ་ལག་པ་འཆང་བྱས་དེ་ནི་ནང་འཁྲུག་རྐྱང་རྐྱང་རྒྱབ་བྱས་རེད་བ། ཕར་ཕྱོགས་དེ་སོ་སོའི་མི་ཕྱེད་ཀ་བཞག་ཚུར་ཕྱོགས་དེ་སོ་སོའི་མི་ཕྱེད་ཀ་བཞག་ད་འདི་བྱས་ན་ཁྱབ་སེ་ཁྱེར་འདུག་བས་བསམ་བཏང་ཡ་རེད་ཤག་དངོས་གནས་ལན་ད། ལགས་སེ་ཐུགས་རྗེ་ཆེ།